གཞིས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཅིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། བཙན་བྱོལ་དུ་བོད་ཀྱི་གདན་ས་ཆེ་གྲས་དང་གཞིས་ཆགས་ཆེ་གྲས་ཡོད་སའི་རྒྱ་གར་གྱི་མངའ་སྡེ་ཀར་ནཱ་ཊ་ཀའི་གཞུང་དམངས་ལ། བོད་པར་མཐུན་འགྱུར་གནང་བ་ཡོངས་ལ་བཀའ་དྲིན་ཆེ་ཞེས་ཞུ་བའི་མཛད་སྒོ་དེ་རིང་གནང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་དགའ་ལྡན་ཁྲི་རིན་པོ་ཆེ་གདན་སའི་ཆོས་རྗེ་རྣམ་པ་ཕེབས་ཡོད་པ། རྒྱ་ནག་གིས་ཨ་རིའི་ཚོང་ཟོག་ཁག་ཅིག་ལ་ཡང་བསྐྱར་སྒོ་ཁྲལ་བསྡུ་རྒྱུའི་གསལ་བསྒྲགས་བྱས་པའི་སྐོར་དང་། དེ་རིང་དབུས་བོད་ཀྱི་སྨན་རྩིས་ཁང་གིས་བོད་སྨན་དང་དངུལ་ཆུའི་སྐོར་ལ་གསར་འགོད་གསལ་བསྒྲགས་གནང་ཡོད་པའི་སྐོར་སོགས་གསར་འགྱུར་ཁག་ཅིག་སྤྱན་འདྲེན་ཞུ་གི་ཡིན། བོད་ས་རྒྱ་ནག་གིས་བཙན་བཟུང་བྱས་ནས་མི་ལོ་60་སོང་ཙམ་འདིར། དེ་རིང་2018་ཀྱི་ཕྱི་ཟླ་8་པའི་ཚེས་10་ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ངང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཆེད་བཅར་ངང་རྒྱ་གར་གྱི་ལྷོ་རྒྱུད་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་གཞུང་མང་གཉིས་ལ་བོད་གཞུང་མང་གཉིས་ཀྱིས་ཐུགས་རྗེ་ཆེ་ཞུའི་མཛད་སྒོ་གནང་འདུག། མཛད་སྒོ་དེ་ཡང་རྒྱ་གར་གྱི་ལྷོ་རྒྱུད་མངའ་སྡེ་ཀར་ནཱ་ཊ་ཀའི་རྒྱལ་ས་སྦེང་ག་ལོ་རུ་མགྲོན་ཁང་ཆེན་མོ་Taj West End རུ་གནང་ཞིང་། ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་ཧ་ར་ཏ་ན་ཧ་ལི་དེ་བ་ཀོ་ཏ་ཀུ་མཱ་ར་སྭ་མི་མཆོག་དབུས་པའི་ཀར་ནཱ་ཊ་ཀའི་ཆབ་སྲིད་ཀྱི་དབུ་ཁྲིད་དང་གནད་ཡོད་མི་སྣ་དང་སྐུ་མགྲོན་བརྒྱ་ཕྲག་ཕེབས་འདུག། བོད་དང་རྒྱ་གར་གྱི་རྒྱལ་གླུ་དང་བོད་པའི་སློབ་ཕྲུག་རྣམས་ཀྱི་གླུ་གར་གཟིགས་འབུལ་དང་བཅས་ཀྱི་ངང་ལ། བོད་ས་རྒྱ་ནག་གིས་བཙན་བཟུང་བྱས་ཏེ་མི་ལོ་60་སོང་ཙམ་གྱི་དུས་འདིའི་བར་དུ་བོད་མིར་མངའ་སྡེ་དེས་མཐུན་འགྱུར་རྒྱ་ཆེ་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་བའི་མཛད་སྒོར། ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་ཀུ་མཱ་ར་སྭ་མི་མཆོག་དང་སྔར་བོད་གཞུང་མང་ལ་དམིགས་བསལ་གྱི་བཀའ་དྲིན་དེ་བས་ཆེ་བའི་མངའ་སྡེ་དེའི་སྤྱི་ཁྱབ་བློན་ཆེན་ཟུར་པ་སིད་དྷ་ཝ་ན་ཧ་ལི་ནི་ཇ་ལིང་ག་པ་དམ་པའི་སྲས་དབུས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་དང་མི་སྣ་ཁག་ཅིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་ཆོས་ཀྱི་འཁོར་ལོ་སོགས་པའི་ཕྱག་རྟགས་གནང་ཞིང་། རྒྱ་གར་གཞུང་མང་དང་ཀར་ནཱ་ཊ་ཀའི་གཞུང་མང་ལ་བོད་གཞུང་མང་གིས་བཀའ་དྲིན་ཆེ་ཞེས་ཞུས་གནང་སྟེ་བཀའ་སློབ་གནང་འདུག། And also Pandit Nehru, you see, they fully support to create Tibetan colony, Tibetan settlement. བོད་དང་རྒྱ་གར་གྱི་དུས་རབས་མང་པོའི་བླ་མ་དང་སློབ་མའི་ཁྱད་པར་ཅན་གྱི་འབྲེལ་ལམ་གྱི་སྐོར་དང་ཆབ་སྲིད་ཀྱི་འགྱུར་འགྲོས། རྒྱ་ནག་ནི་འགྱུར་བཞིན་པའི་སྐོར་སོགས་བཀའ་སློབ་རྒྱ་ཆེ་གནང་པའི་ནང་དུ། ལོ་ངོ་60་སྔོན་དུ་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱེད་དུས་བོད་མི་རྣམས་ལ་རང་གི་བུ་ཕྲུག་རྣམས་ཤེས་ཡོན་ལྡན་པ་སྐྱེད་སྲིང་བྱ་རྒྱུ་དང་བཅས་ཀྱི་སླད། རྒྱ་གར་དུ་བོད་པར་བཙན་བྱོལ་གཞིས་ཆགས་བཙུགས་གནང་རྒྱུ་རྒྱ་གར་གྱི་སྲིད་བློན་ཐོག་མ་པཎྜི་ཏ་ཇ་ཝར་ལཱལ་ནེ་རུ་མཆོག་གིས་བཀའ་དྲིན་ཆེ་བཞེས་གནང་ཡོད་པ་དང་། One major factor was late Nijalingappa. དེ་དུས་བོད་པར་གཞིས་ཆགས་ཀྱི་སླད་དུ་ས་ཆ་དང་ཐོག་གནང་མཁན་གྲས་ལ་ཀར་ནཱ་ཊ་ཀའི་སྐབས་དེ་དུས་ཀྱི་སྤྱི་ཁྱབ་བློན་ཆེན་སིད་དྷ་ཝ་ན་ཧ་ལི་ནི་ཇ་ལིང་ག་པ་དམ་པ་མཆོག་གིས་ལན་གསལ་གནང་པ་མ་ཚད། བོད་པར་མཐུན་འགྱུར་གང་ཡོང་གནང་བས། བོད་མི་རིགས་ཀྱི་རིག་གཞུང་གི་བསྟི་གནས་གདན་ས་གཙོ་གྲས་རྣམས་དང་བཅས་པའི་བོད་པའི་བཙན་བྱོལ་གཞིས་ཆགས་ཆེ་ཁག་མངའ་སྡེ་དེ་རུ་བཙུགས་གནང་ཡོད་པ་དང་། མངའ་སྡེ་དེར་སྔར་མེ་སོར་མངའ་སྡེ་ཞེས་འབོད་སྲོལ་ཡོད་པ་རེད། མི་ལོ་3500་ཙམ་གྱི་ལོ་རྒྱུས་ལྡན་པའི་བོད་མི་རིགས་ཀྱི་ཆོས་རྒྱལ་རྣམས་ཀྱིས་གནའ་བོའི་རྒྱ་གར་གྱི་དམ་པའི་རིག་གནས་ཁྱད་དུ་འཕགས་པ་དེ་བོད་དུ་གདན་དྲངས་ཤིང་འཛིན་སྐྱོང་སྤེལ་གསུམ་གནང་བ་དེ། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་བཟུང་བྱས་པའི་རིང་ལ། མངའ་སྡེ་དེ་དང་གཞན་ནས་མི་ཉམས་གོང་འཕེལ་གྱི་སྲུང་སྐྱོབ་གནང་ཐུབ་པ་བྱུང་བས། རྒྱ་གར་བླ་མ་དང་བོད་པ་ནི་སློབ་མ་ཆོད་སེམས་བརྟན་པོ་ཞིག་བྱུང་ཡོད་ལ། འགྲོ་བ་མི་ཡོངས་ལ་གཏན་གྱི་བདེ་སྐྱིད་བསྐྲུན་ཐུབ་པའི་རྒྱ་གར་དང་བོད་དབར་གྱི་རིག་གནས་དེ་རྒྱ་ཆེར་དངོས་གཙོ་སྨྲ་བའི་དེང་གི་ཤེས་ཡོན་ལམ་ལུགས་ཀྱི་དུས་འདིར་རྒྱ་གར་རང་གིས་གནའ་དེང་ཟུང་འབྲེལ་གནང་དགོས་པ་དང་ཐུབ་པ་ཞིག་ཡོད་པ་གོ་རྟོགས་སྤེལ་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱ་གར་གྱི་སྲིད་བློན་ཐོག་མ་ནེ་རུ་མཆོག་ནས་དབུ་གཙོས་པའི་ད་ལྟའི་མོ་དི་མཆོག་གི་བར་གྱི་གཞུང་མང་དང་། ཀར་ནཱ་ཊ་ཀའི་གཞུང་མང་གཉིས་ཀ་ལ་ཐུགས་རྗེ་ཆེ་བཞེས་ཀྱི་གསུང་བཤད་གཟབ་རྒྱས་གནང་འདུག། His Holiness the Dalai Lama ji. ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་ཀུ་མཱ་ར་སྭ་མི་མཆོག་གིས་བོད་མི་རྣམས་ཀྱིས་མངའ་སྡེ་དེ་ལ་བཟང་པོའི་བག་ཆགས་དང་ཁྱད་པར་བཟོས་ཡོད་པ་དང་། མུ་མཐུད་ནས་མཐུན་འགྱུར་གང་ཡོང་གནང་རྒྱུ་དང་། བོད་པའི་གཞིས་ཆགས་ལྔ་ཡོད་པ་རྣམས་ནི་མ་འོངས་གདོང་ལེན་ཐུབ་པའི་འཆར་གཞི་ལྡན་པ་ཞིག་ཡོད་པ་གསུངས་ཤིང་། དམིགས་བསལ་དུ་གོང་ས་མཆོག་ལ་གུས་ཕྱག་དང་། གོང་ས་མཆོག་གི་འཚེ་མེད་ཞི་བའི་བླང་དོར་བཀའ་སློབ་ལ་གཟེངས་སུ་བཏོན་གནང་འདུག། སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེ་རུ་རྒྱ་གར་གྱི་སློབ་ཕྲུག་དང་ཆེད་ལས་པ་ན་གཞོན་ཁག་ཅིག་ལ་སྙིང་རྗེ་དང་སྙིང་སྟོབས་ཀྱི་སྐོར་དང་། གནངས་ཉིན་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་གནད་འགག་གི་སྐོར་ལ་བཀའ་སློབ་གནང་རྒྱུ་དང་། དེ་ནས་གོང་ས་མཆོག་གི་མཚན་ཐོག་གི་བོད་པའི་མཐོ་སློབ་ཏུ་མཛད་སྒོར་ཆིབས་བསྒྱུར་སོགས་ཀྱི་མཛད་འཆར་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་འདིར་བན་དྷ་ར་ནོར་རྒྱས་གླིང་བོད་པའི་བཙན་བྱོལ་གཞིས་ཆགས་སོགས་ལ་ཕེབས་ཏེ་མི་མང་ལ་མཇལ་འཕྲད་གནང་འདུག། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ཕན་ཚུན་གྱི་ཚོང་ཟོག་ལ་སྒོ་ཁྲལ་བཀལ་རེས་ཀྱི་ལན་པ་སློག་རེས་ཀྱི་དོན་རྐྱེན་སྣོན་པ་ཞིག་གཟའ་འཁོར་འདིར་བྱུང་ཡོད་པར། ཉི་མ་13གྱི་རྗེས་ཏེ་འདི་ཟླ་ཕྱི་ཟླ་8པའི་ཚེས་པ་23གྱི་ཉིན་མོ་ནས་བཟུང་ཨ་རི་ནས་རྒྱ་ནག་ལ་ཕྱིར་ཚོང་ལ་བཏང་པའི་ཨ་རིའི་ཚོང་ཟོག་ཁག་གི་ཨ་སྒོར་གྲངས་གནས་10དེ་ཐེར་འབུམ་16གི་མ་གནས་ཀྱི་འབོར་ཞིག་ལ། རྒྱ་མིས་སྒོ་ཁྲལ་བརྒྱ་ཆ་25བཀལ་རྒྱུ་ལྷག་པའི་ཕྱི་དྲོར་རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་ཡོད་པ་རེད། ཚན་པ་དེའི་འོག་ཏུ་ཨ་རིའི་རྡོ་སོལ་དང་སྣུམ། རྫས་རིགས། སྨན་བཅོས་ཀྱི་འཕྲུལ་ཆས་སོགས་པོ་འདུག་རྒྱ་མིས་དེ་ལྟར་བྱ་རྒྱུའི་རྒྱུ་མཚན་ནི། རྒྱ་ནག་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་འབོར་འདྲ་མཚུངས་ཤིག་ལ། ཨ་རི་ནས་སྒོ་ཁྲལ་དེ་མཚུངས་ཤིག་བཀལ་རྒྱུ་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་འཛིན་སྐྱོང་གི་ཐག་གཅོད་ཡོད་པ་དེར་ངན་ལན་ལ་ཡིན་པ་རྒྱ་མིས་བརྗོད་ཡོད་པ་རེད། ཚོང་འབྲེལ་གྱི་ནང་ལ་རྒྱ་ནག་ལ་ཁེ་བཟང་དང་ཨ་རི་ལ་གྱོང་གུན་བཟོས་པའི་རྒྱ་མིའི་ཐབས་ཇུས་མི་དྲང་པ་ཚོ་དྲང་སྙོམས་ལྡན་པ་ཞིག་ཡོང་པ་ཨ་རིས་ཡུན་རིང་རེ་སྐུལ་ཇི་ཙམ་གནང་ཀྱང་རྒྱ་ནག་གིས་བསམ་ཤེས་མེད་དུས་ཨ་རིའི་མི་མང་གི་འཚོ་བ་དང་རྒྱལ་ཁབ་ཀྱི་བདེ་སྲུང་སྲུང་དོན་ལ། འདི་ལོའི་ཕྱི་ཟླ་3པར་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་བསྡུ་རྒྱུ་དབུ་བཙུགས་ཤིང་། དེ་ལ་རྒྱ་མིས་འཕྲལ་དུ་ཕྱི་ཟླ་4པའི་ནང་ལ་ཨ་རིའི་ཚོང་ཟོག་ཁག་ལ་སྒོ་ཁྲལ་བཀལ་ནས་ལན་པ་སློག་པ་ནས་བཟུང་། ད་བར་ཕན་ཚུན་གྱི་ཚོང་ཟོག་ལ་སྒོ་ཁྲལ་བཀལ་བའི་ལན་པ་ཁ་ཤས་སློག་ཟིན་པ་རེད། མ་ཚད་ཕྱི་ཟླ་9པ་ནས་འགོ་བཙུགས་ནས་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་200འི་མ་གནས་ཤིག་ལ་ཨ་རིས་སྒོ་ཁྲལ་བརྒྱ་ཆ་25ཤིག་བཀལ་ཉེན་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་འཛིན་སྐྱོང་གིས་གསུངས་ཏེ་ཡོད་པ་རེད། རྩ་བའི་ཨ་རིས་རྒྱ་ནག་ལ་ཕྱིར་ཚོང་ལ་བཏང་པའི་ཨ་རིའི་ཚོང་ཟོག་གི་མ་གནས་ཀྱི་མང་ཉུང་ནི་རྒྱ་མིའི་ཚོང་ཟོག་ཨ་རིར་ཕྱིར་ཚོང་ལ་བཏང་པ་ཁག་ལས་ཉུང་བ་ཡོད་ཀྱང་། ཨ་རིས་རྒྱ་ནག་ལ་ཕྱིར་ཚོང་གནང་པའི་ཚོང་ཟོག་ཁག་གཞན་ཞིག་ལ་རྒྱ་མིས་སྒོ་ཁྲལ་བཀལ་ནས་ངན་ལན་སློག་རྒྱུ་བརྗོད་དེ་ཡོད་པ་རེད། ས་དང་གནམ་མཚོ་བཅས་མ་ཚད་དྲ་རྒྱའི་ཁམས་དང་མཁའ་དབྱིངས་བར་སྣང་གི་ཁམས་སུ་ཡང་སྲུང་བྱའི་དགོས་པ་གཟིགས་ཏེ། ལོ་2ཀྱི་རྗེས་ཏེ་ཕྱི་ལོ་2020འི་མཚམས་ལ་ཨ་མི་རི་ཀའི་བར་སྣང་ཁམས་ཀྱི་སྲུང་དམག་འཛུགས་དགོས་པ་ཞིག་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་འཛིན་སྐྱོང་གི་གཟའ་འཁོར་འདིར་གྲོས་ཚོགས་ལ་སྐུལ་མ་གནང་པ་གཟིགས་རོགས་གནང་། འཇིག་རྟེན་འདིའི་མཁའ་དབྱིངས་ཀྱི་སྟོང་ཆར་བཞག་ཡོད་པའི་ཨ་རིའི་མིས་བཟོས་སྲུང་སྐར་དང་དེ་བཞིན་གཞན་གྱི་སྲུང་སྐྱོབ་ཀྱི་སླད་དུ་བར་སྣང་ཁམས་ཀྱི་སྲུང་དམག་ཞིག་འཛུགས་འདོད་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཉེ་སྔོན་གྲོས་འགོ་བཏོན་ཡོད་ཀྱང་། ཨ་རིའི་དམག་སྤྱི་ཁང་ངམ་རྒྱལ་སྲུང་ལྷན་ཁང་གིས་དེ་དོན་ཤུགས་དེ་ཙམ་མ་བསྐྱོན་པ་ཞིག་མངོན་ཡོད་ཀྱང་། ད་ཆ་སྲིད་འཛིན་ཁྲོམ་གྱི་དགོངས་གཞི་དེར་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་རྒྱབ་སྐྱོར་མ་གནང་བར་བྱུང་ན་མ་གཏོགས་དགོངས་གཞི་མངོན་འགྱུར་ཡོང་ཉེན་འདུག་ཁ་ས་ཨ་རིའི་དམག་སྤྱི་ཁང་དུ་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གསུང་བཤད་ཅིག་གནང་དུས། The time has come to establish the United States Space Force. ཐག་རིང་མཁའ་དབྱིངས་ཀྱི་སྟོང་ཆ་དེ་ལ་གཡུལ་ངོ་གསར་པའམ་དམག་ས་གསར་པ་ཞེས་འབོད་གནང་སོང་། དེ་གར་ང་ཚོའི་འཛམ་བུ་གླིང་འདིའི་མི་ཚོས་བེད་སྤྱོད་བྱས་པའི་ཁ་པར་དང་བརྙན་འཕྲིན། རླུང་འཕྲིན། དྲ་ལམ་སོགས་ནུས་པ་ལྡན་པ་བཟོ་མཁན། མཐུད་མཁན་གྱི་མིས་བཟོས་སྲུང་སྐར་རམ་བཅོས་མའི་རྒྱུ་སྐར་ཟེར་བ་དེ་ཚོ་ཡོད་པ་དང་། དེ་ཚོ་རྒྱ་ནག་དང་ཨུ་རུ་སུ་སོགས་པས་གཏོར་བ་དང་རང་གི་དབང་བསྒྱུར་ལ་སོང་བའི་དོན་རྐྱེན་རབ་དང་རིམ་པ་བྱུང་བའི་ཉེན་ཚབས་དེ་ཚོ་ཡང་ཨ་རིའི་སྲིད་འཛིན་གཞོན་པས་གླེང་ནས། ས་དང་གནམ་མཚོ་དྲ་ལམ་སོགས་ཀྱི་བདེ་སྲུང་གི་ཐད་བཞིན། མཁའ་དབྱིངས་ཀྱི་ཉེན་ཚབས་དེ་ཚོ་ཡང་ཨ་རིས་འགོག་ཐུབ་པ་དང་། ཨ་རིས་དེ་ཚོའི་ནང་འགྲན་བསྡུར་འདྲ་འདྲ་བྱེད་ཐུབ་པ་དང་རྣམ་པར་རྒྱལ་བ་ཞིག་གནང་དགོས་པས། ཨ་རིའི་མཁའ་དབྱིངས་ཀྱི་སྲུང་དམག་ཕྱི་ལོ་2020འི་མཚམས་ལ་འཛུགས་དོན་ལ། ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་རྒྱབ་སྐྱོར་དང་མཐུན་འགྱུར་གནང་བ་ཞིག་སྲིད་འཛིན་གཞོན་པས་སྐུལ་མ་གནང་སོང་། ཁ་ས་རང་མཁའ་དབྱིངས་ཀྱི་གནས་ལུགས་ཀྱི་སྐོར་ལ་སྙན་ཐོ་ཞིག་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ཁྲིམས་བཟོ་གྲོས་ཚོགས་ལ་ཕུལ་སོང་། བོད་སྨན་གྱི་ནང་ལ་དངུལ་ཆུའི་སྐོར་ལ་རྒྱ་ནག་གི་ཞིབ་འཇུག་པ་གཙོ་བོར་གྱུར་པའི་ཚོགས་ཁག་ཅིག་གིས་ཉེ་ལམ་སྙན་ཐོ་སྤེལ་བ་དེ་ལ། དེ་རིང་རྒྱ་གར་ནས་དབུས་བོད་ཀྱི་སྨན་རྩིས་ཁང་གིས་གསར་འགོད་ཚོགས་འདུ་གནང་སྟེ་གསལ་བཤད་ཞིག་གནང་འདུག་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉེ་ཆར་ཨ་རིའི་Environmental Science and Technology་ཞེས་པའི་དུས་དེབ་ཞིག་གི་ནང་བོད་སྨན་ནང་ཡོད་པའི་བཙོ་ཐལ་ལས་ཁོར་ཡུག་ལ་གནོད་འཚེ་ཡོད་ཚུལ་གྱི་ཞིབ་འཇུག་སྙན་ཐོ་ཞིག་ཐོན་པའི་རྗེས། སྤྱི་ཚོགས་ནང་བོད་པའི་རིན་ཆེན་རིལ་བུ་དུག་འདོན་ཡིན་མིན་གྱི་དོགས་གཞི་གསར་པ་ཞིག་སླེབས་ཀྱི་ཡོད་པ་ལྟར། དེ་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་སར། སྨན་སྦྱོར་ཁང་གི་འགན་འཛིན་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཀྱིས། ཕྱི་ལོ་1982ལོར་བཞུགས་སྒར་དུ་དངུལ་ཆུ་དུག་འདོན་གྱི་བཙོ་ཐལ་དུ་བསྒྱུར་འགོ་བཙུགས་པ་ནས། ད་བར་དུག་འདོན་རིམ་པ་ཐེངས་བདུན་བྱུང་ཡོད་པ་དང་། དེ་དག་ཆུ་ནས་ཞོ། ཞོ་ནས་ཐལ་བ་བར་སྐྱོད་སྐབས་ཀྱི་བརྒྱུད་རིམ་ཆ་ཚང་ངོ་སྤྲོད་དང་འབྲེལ། ང་ཚོ་འདུལ་སྦྱོང་བྱེད་མཁན་ཡིན་པ་ན་འདྲ། མཛད་སྒོ་ཚོགས་ནས་དེ་འདྲའི་ཁ་ཐུག་ལ་ཨ་ནི་སོ་སོ་རང་གིས་ཟ་ནས། ཨ་ནི་འདི་འདུག་ད་དུག་མེད། ཨ་ནི་བཅུད་ལེན་ཡིན་ཟེར་ང་ཚོ་འདི་འདྲས་ཅིག་བྱེད་དགོས་པ་འདི་ང་ཚོ་བོད་པའི་སྨན་གཞུང་ནང་འགྲོ་སྟངས་དེ་འདྲས་ཅིག་ཡོད་རེད། ད་ཕྱི་ལུགས་ཐོག་ནས་ཙི་ཙི་དང་འབྲེལ་ལ་འགྲེལ་བརྗོད་བྱོས་རོགས། ཨ་ནི་དུག་རིགས་ལ་སོགས་པ་ན་ཚ་རྙིང་པའི་རིགས་དེ་འདི་མེད་པ་ན་ཁོ་དེ་ཕན་གྱི་མ་རེད་ཟེར་ཨ་ནི་གཞུང་ནས་འདི་གསུངས་རེད། ཡང་སྨན་རྩིས་ཁང་གི་ཉམས་ཞིབ་ཚན་པའི་འགན་འཛིན་སྨན་རམས་པ་རིག་འཛིན་བཟང་མོ་ལགས་ཀྱིས་སྤྱི་ལོ་2002་ལོར་དངུལ་ཆུ་དང་འབྲེལ་བའི་གླེང་གཞི་བྱུང་བ་ནས་བཟུང་། ད་བར་བོད་ཀྱི་སྨན་རྩིས་ཁང་ནས་ཕྱི་རྒྱལ་གྱི་ཞིབ་འཇུག་བསྟི་གནས་ཁང་ཆེ་ཁག་ལྷན་དུ་དངོས་སུ་ནད་པར་ཞིབ་འཇུག་གནང་བ་ཐེངས་གཉིས་བྱུང་བའི་སྙན་ཐོའི་ཁྲོད། བཙོ་ཐལ་ལ་དངུལ་ཆུའི་ནད་རྟགས་23་ཡོད་པ་རྣམས་ཐོན་མེད་སྐོར་གསུངས་པ་དང་ཆབས་ཅིག། ཉམས་ཞིབ་འདི་གཉིས་ཅིག་བསྡོམས་ནས་རུ་ང་ཚོས་ཀྱི་ཉམས་ཞིབ་ཀྱི་མཇུག་བསྡོམས་ག་རེ་བརྒྱབ་ཡོད་རེད་ལབ་ན། ད་ལྟ་ཉམས་ཞིབ་བྱེད་རྒྱུ་འདི་བཙོ་ཐལ་འདི་བོད་ཀྱི་སྨན་རྩིས་ཁང་གི་བཙོ་ཐལ་ཟེར་བའི་གི་སྨན་སྦྱོར་ཁང་ནས་བཟོས་པའི་ཉམས་ཞིབ་དེ་ག་རང་གཅིག་པོ་ཅིག་ལ་ཁྱབ་ཀྱི་ཡོད་ཟེར་བ། འདི་མ་ཟད་ད་ལྟ་སྨན་སྦྱོར་ཁང་ནང་ལོགས་ནས་བཟོས་པའི་བཙོ་ཐལ་གྱི་ཉམས་ཞིབ་འདི་ཡང་ཨ་ནི་མི་སྒེར་ལ་ཚད་གཞི་ངེས་ཅན་ར་ད་ད་ལྟ་ནང་བཞིན་ཅིག་ཁ་གསལ་པོ་ལག་ལེན་དམར་ཁྲིད་དེ་ཚོ་ར་ཏག་ཏག་ཚད་ལྡན་ཅིག་བསྡད་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བ། ཨ་ནི་ལྷག་པར་དུ་ད་ལྟའི་རྩིས་གཞི་ལ་ཨ་ནི་འདི་གནོད་མེད་ཀྱི་བདེ་འཇགས་ཀྱི་ཅིག་རང་བཞིན་ཞིག་རེད་ཤག་ལབ་ནས་ང་ཚོ་གི་སྡོམ་གསལ་པོ་ཅིག་དེ་འདྲ་ཞིག་བརྒྱབ་ཡོད་རེད་ར། གཞན་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་པ་གཙོ་བོ་སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་ཀྱིས། སྐུ་ཉིད་ལོ་ངོ་40་ལྷག་ནད་པར་བརྟག་དཔྱད་གནང་བའི་བརྒྱུད་རིམ་ཁྲོད། ཕྱི་ལུགས་སྨན་པས་བཅོས་ཐབས་མེད་སྐོར་བརྗོད་པའི་ནད་པ་ཁག་ཅིག་ལ་བཙོ་ཐལ་ཡོད་པའི་རིན་ཆེན་རིལ་བུ་བཏང་ནས་དྲག་སྐྱེད་ཧ་ཅང་ལེགས་པོ་བྱུང་བའི་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། ང་ཚོ་བོད་པའི་མིའི་ནང་ལོགས་ལ་ཨོ་རིན་ཆེན་རིལ་བུ་ལ་འདི་འདྲའི་ཐོན་པ་ཡིན་ན་ད་ངའི་ཕ་མ་ལ་སྤྲད་དགོས་འདི་གནོད་ཀྱི་ཡོད་འགྲོ་མེད་འགྲོ་བསམ་པའི་ད་དོགས་པ་བྱེད་ཡོད་ར་འདི་རྩ་བ་ཉིད་ནས་བྱེད་དགོས་མ་རེད། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་1982་ལོ་ལ་བཙོ་ཐལ་བརྒྱབ་རེད། ཕོ་བྲང་ལ་དང་པོ་རྒྱ་གར་ནང་རྒྱབ་མཁན་གཅིག་ང་རེད། ཟླ་བ་གཉིས་ཕྱེད་ཀ་ལས་ཀ་བྱས་པ་རེད། དེ་ད་གཟོད་ང་ཤི་ཚར་བ་རེད། བྱས་ན་ཁོང་ཚོས་སྐད་ཆ་བཤད་སྟངས་བྱས་ན། ངེད་ཀྱི་མི་ཚེའི་ནང་ལ་ཟླ་བ་གཉིས་འདི་བཙོ་ཐལ་མཉམ་དུ་ལ་དངུལ་ཆུ་མཉམ་དུ་ལ་ལས་ཀ་བྱེད་བྱེད་པ་བསྡད་པ་རེད་བ། བྱས་ཙང་འདི་ཚོ་ད་ང་ཚོ་སྒེར་སོ་སོ་གི་དཔང་པོ་རེད། སྨན་བཅོས་ཐོག་ནས་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་དཔང་པོ་ད་འདི་འདྲའི་གི་ད་ཐོན་གི་འདུག་བྱས་ཙང་ཁྱེད་རང་ཚོ་བློ་བདེ་པོ་བག་ཕེབས་པོ་ད་ཅི་དེ་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་སེམས་ཁྲལ་དང་ཡ་ང་བོ་བྱེད་དགོས་མི་འདུག་ཡིན་ན་ཡང་སྨན་སྤྲད་མཁན་གྱི་ཅིག་ཡོད་ར་ཨེམ་ཆི་ཅིག་ཡོད་ར་འདི་གི་ག་རེ་སྤྲད་པ་འདི་ཟ་དགོས་རེད་མ་གཏོགས་སོ་སོ་རང་ཤུགས་ཀྱིས་འདི་འདྲས་ཟ་ཡ་དེ་འདྲས་ཞིག་ར་མ་བྱེད་ཟེར་ཅིག་ཡོད་ར་འོ་འདི་རེད་ད་གལ་ཆེ་ཤོས་གཅིག། ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་སྨན་རྩིས་ཁང་ནས་དངུལ་ཆུ་དུག་འདོན་ཐེངས་བརྒྱད་པའི་གྲུབ་དོན་ཆེད་མཛད་སྒོ་བསྐྱངས་པའི་སྐབས་གནས་སྟངས་ཆ་ཚང་ཡོངས་གྲགས་གནང་འཆར་ཡོད་སྐོར་ཡང་གསུངས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ལ་དྭགས་ཁུལ་ལ་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་དང་སྐྱོང་མུས་དང་། འདས་པའི་ལོ་ཤས་ཀྱི་ནང་ལ་ས་གནས་ཀྱི་མི་མང་དང་ཁོར་ཡུག་ལ་ཕན་པའི་མཛད་འཆར་རྒྱ་ཆེ་མཛད་པ་དང་། རྒྱ་གར་གྱི་གཙུག་ལག་སློབ་གྲྭ་ཞིག་གིས་རིན་པོ་ཆེ་ལ་གཟེངས་བསྟོད་མཛད་པ། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉེ་ཆར་སྤྱི་ཟླ་7་པའི་ནང་ཉིན་ལྔ་རིང་ལ་དྭགས་ཚེ་དཀར་མོ་དགོན་པར་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དགོངས་པ་རྫོགས་ཏེ་མི་ལོ་800་ཅིག་འཁོར་བའི་རྗེས་དྲན་མཆོད་འབུལ་ཐོག་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དབུ་བཞུགས་མཛད་ཡོད་པ་རེད། རིན་པོ་ཆེའི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་ཀྱིས་ལ་དྭགས་གླེ་ནས་འདི་ག་རླུང་འཕྲིན་ཁང་ལ་སི་ཀའིབ་བརྒྱུད་ནས་རྗེས་དྲན་མཆོད་འབུལ་སྐོར་ངོ་སྤྲོད་གནང་སོང་། ཟླ་བ་ཁ་ཤས་ནང་ལ་དེ་ནས་ད་འབྲི་གུང་སྐྱབས་མགོན་མཆོག་གིས་ལ་དྭགས་ཀྱི་ནང་ལོགས་ལ་ཨ་ནི་ད་དགོན་པ་ཁག་ཅིག་གསར་པ་ཁག་ཅིག་སྒོ་འབྱེད་གནང་ཡ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ད་ལུང་པ་ཁག་མང་པོ་ཅིག་གི་ནང་ལོགས་ལ་ཅིག་བཀའ་དབང་བཀའ་ཆོས་ཀྱིས་མཚོན་པའི་གི་མཛད་འཕྲིན་ཁག་མང་པོ་ཅིག་བསྐྱངས་ཡོད་རེད། ཨ་ནི་དེའི་ནང་ལ་ད་གང་ལྟར་ཅིག་གི་མཛད་འཕྲིན་ཆེ་ཤོས་འདྲ་པོ་དེ་དེ་ནི་ཁ་སང་ཉེ་ཆར་ཕྱི་ཟླ་7་པའི་གི་ཚེས་23་ནས་28་ཀྱི་རིང་ལ་དེ་ནི་ཉིན་གྲངས་ལྔའི་རིང་ལ་དེ་ནི་ད་ལྟ་ལ་དྭགས་འབྲི་གུང་བཀའ་བརྒྱུད་ལྡིང་ཁང་ཚེ་དཀར་དགོན་པ་ལ་ཨ་ནི་ད་འབྲི་གུང་བཀའ་བརྒྱུད་ཀྱི་དེ་བསྟན་པའི་སྲོལ་འབྱེད་ཆེན་པོ་ཨ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ནི་དགོངས་པ་མྱ་ངན་ལས་འདས་ནས་ལོ་ངོ་800་འཁོར་བའི་གི་དེ་ནི་དགོངས་རྫོགས་མཆོད་འབུལ་རྒྱ་ཆེན་པོ་ཅིག་འདུག་སེ་ཅིག་ད་ཚོགས་གནང་བ་རེད། ཨ་ནི་ད་སྐབས་དེ་དུས་ཙམ་པ་ལ་ད་ད་ལྟ་བར་དུ་ཅིག་ང་ཚོ་ཅིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ཅིག་ཡང་གཏམ་གསར་པ་འདྲ་བོ་དེ་ག་རེ་བྱུང་བ་རེད་ཞུ་བ་ཡིན་ན། དེ་ནི་ད་དེ་རིང་སང་དེ་ནི་ལོ་800་ཀྱི་སྔོན་ལ་ཨ་ནི་ད་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་དེ་ནི་ད་སྐུ་ལ་བསྣམས་པའི་གི་ད་གང་ལྟར་ང་ཚོ་སྐུ་ཆོས་ཆོས་གོས་ཞུ་དགོས་ར། ད་སྐུ་ཆོས་འདི་ཨ་ནི་ད་ཡང་བསྐྱར་ད་རེས་ཅིག་གི་ད་གདན་རབས་37་པ་དེ་ནི་འབྲི་གུང་སྐྱབས་མགོན་འཕྲིན་ལས་ལྷུན་གྲུབ་མཆོག་གིས་དེ་ནི་ད་སྐུ་ལ་བསྣམས་བྱས་ཨ་ནི་མང་ཚོགས་ལ་ད་ཅིག་གི་མར་པ་ལོ་ཙཱ་བ་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཐུགས་དམ་གྱི་ལྷ་རྣམ་རྒྱལ་མ་གི་འདུག་སེ་ཅིག་བཀའ་དབང་གནང་བའི་སྐབས་ལ་དེ་ནི་སྐུ་ཆོས་དེ་འདུག་སེ་ཆོས་གནང་པ་དེ་ད་ད་ལྟ་བར་དུ་ཅིག་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ལོ་800་ཀྱི་རྗེས་ལ་དེ་ནས་ཅིག་ཡང་གཏམ་གསར་པ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་སྐབས་ལ་དེ་ནས་ཅིག་ད་ཁ་སང་མཛད་སྒོ་དངོས་གཞིའི་མཛད་སྒོ་སྐབས་ལ་དེ་ནས་མི་མང་སྟོང་ཕྲག་20་ལྷག་ལྷག་འདྲ་བོ་ཅིག་ཨ་ནི་འདུ་འཛོམས་བྱུང་ནས་དེ་ནས་མི་མང་དེ་ཚོ་ལ་དེ་ནས་སྐུ་ཆོས་ཀྱི་མཇལ་ཁ་དང་ཨ་ནི་བཀའ་དབང་འདུག་སེ་གནང་བྱས་ད་མཛད་འཕྲིན་ཆེ་འདྲ་བོ་འདུག་སེ་ཅིག་དེ་བསྐྱངས་གནང་བ་རེད་ལ། ཧི་མ་ལ་ཡའི་མངའ་ཁུལ་ལ་དྭགས་སུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེས་འདས་པའི་ལོ་མང་རིང་ ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་རྣམ་གྲངས་མང་པོ་སྤེལ་བ་ནས་མི་མང་གི་འཚོ་བ་དང་འབྲེལ་བའི་ལྗང་སྒྱུར་རང་སྒྱུར་ཞེས་པའི་ལས་གཞི་དེ་གཙོ་ཆེན་ཞིག་ཡིན་པ་རེད། དེའི་སྐོར་མཁན་པོ་རང་གྲོལ་ལགས་ཀྱིས་འགྲེལ་བཤད་གནང་སོང་། ལགས་རེད། ད་བར་ལམ་ད་འདས་པའི་གི་ལོ་དྲུག་བདུན་ནས་བྱས་ནས་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་གིས་ད་གཙོ་བོ་ཅིག་གི་ལ་དྭགས་ཀྱི་ཁུལ་ནང་ལ་དེ་ནས་ད་དེང་སང་ང་ཚོ་ཅིག་ཛ་དྲག་གི་ཅིག་ད་འཛམ་བུ་གླིང་ཚང་མ་ལ་དཀའ་ངལ་འཕྲད་བསྡད་པ་དེ་ད་ཁོར་ཡུག་འདི་ཅིག་གི་ད་གངས་རི་ཐམས་ཅད་ཞུ་འགྲོ་ཡ་དང་ཆུ་ཉུང་རུ་སོང་བའི་གི་དཀའ་ངལ་ལ་སོགས་པ་ད་མང་པོ་ཅིག་འཕྲད་བསྡད་དུས་ཙམ་པ་ལ་ད་དེ་ལ་དགོངས་ནས་ཨ་ནི་ད་ལྟ་ལ་དྭགས་ཀྱི་ནང་ལོགས་ལ་ཅིག་Go Green Go Organic བྱས་བྱས་ད་ང་ཚོ་བོད་སྐད་ནང་ལོགས་ལ་རང་སྒྱུར་དང་དེ་ནས་ལྗང་སྒྱུར་བྱས་བྱས་ད་དེ་འདྲའི་ཚོགས་པ་ཅིག་འདུག་སེ་བཙུགས་གནང་བྱས། ད་གཙོ་བོ་ད་ལྟ་ང་ཚོ་རྒྱ་མི་གི་ས་མཚམས་ད་ལྟ་བྱང་ཐང་གི་ཁུལ་དེ་བ་ལ་རེད། དེ་ནས་དེ་ན་ད་འདས་པའི་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཤིང་སྡོང་འབུམ་གསུམ་ལྷག་ལྷག་འདྲ་པོ་དེ་འདྲ་ཞིག་འདུག་སེ་ཅིག་བཙུགས་གནང་ཡོད་རེད། ཅིག་ཡང་འབྲི་གུང་སྐྱབས་མགོན་མཆོག་གིས་བཙུགས་གནང་པའི་གི་དེ་ནས་ད་ལྟ་International Nature Restoration Action བྱས་བྱས་དེ་ནས་ཡང་རྒྱལ་སྤྱིའི་གི་ཚོགས་པ་ཅིག་བཙུགས་གནང་ནས་དེ་ནས་དེ་གི་ཅིག་ད་ཚོགས་པའི་གི་ཐོག་ནས་ཨ་ནི་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་ནས་ད་དམིགས་བསལ་གྱི་ཅིག་ད་ལྟ་ཨོར་ག་ནིག་ག་ཚོད་ད་ང་ཚོ་དེང་དུས་ཀྱི་ཅིག་ད་རྫས་ལུད་མ་བླུགས་པའི་གི་ཐོག་ནས་དེ་ནས་ང་ཚོ་ཅིག་ད་ལོ་ཏོག་ཞིང་ཁ་འབད་ཡ་ལ་སོགས་པའི་གི་དེ་ཚོ་གི་ཆེད་དུ་དེ་ནས་དམིགས་བསལ་གྱི་ཅིག་ད་ཟབ་སྦྱོང་ཐེངས་མང་པོ་ཅིག་ད་ལྟ་ལ་དྭགས་དང་ད་དེ་མིན་གྱི་ཅིག་ཡང་ས་གནས་ཁག་མང་པོ་ཅིག་ལ་འདུག་སེ་ཚོགས་གནང་ཡོད་རེད། འདི་ལོའི་ཕྱི་ཟླ་6་པར་རྒྱ་གར་གྱི་མངའ་སྡེ་ཡུ་པི་ནང་རྟེན་གཞི་བྱས་པ་སུ་བྷར་ཏི་གཙུག་ལག་སློབ་གྲྭའི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཧི་མ་ལ་ཡའི་ཁུལ་གྱི་ས་གནས་མི་མང་ལ་ཡུན་གནས་ཐུབ་པའི་འཚོ་བ་སྐྱེལ་སྟངས་དང་སྐྱེ་ལྡན་སྲོལ་རྒྱུན་འདེབས་ལས་ཀྱི་ལས་གཞི་སོགས་མི་ཚེའི་འཚོ་ཐབས་དང་འབྲེལ་བའི་ཤེས་ཡོན་གོང་མཐོར་གནང་བཞིན་པར་ཆེ་མཐོང་མཚོན་ཆེད་གཟེངས་རྟགས་ཕུལ་ཡོད་པ་རེད། ཁ་སང་དེ་རིང་རྒྱ་ནག་གི་གྲོང་ཁྱེར་ཝེ་ཁྲུ་ཞེས་པ་རུ་ཁ་ཆེ་བརྒྱ་ཕྲག་འདུ་འཛོམས་བྱས་ཏེ་ངོ་རྒོལ་ཞིག་མུ་མཐུད་བཞིན་པའི་སྐོར་གཟིགས་རོགས་གནང་། ཉིང་ཤ་ཁ་ཆེ་རང་སྐྱོང་ཟེར་བའི་ས་ཁུལ་གྱི་ཐུང་ཤིན་རྫོང་གི་གྲོང་ཁྱེར་ཝེ་ཁྲུ་ཞེས་པ་རུ། ཝེ་ཁྲུ་ཁ་ཆེ་ཕྱག་འཚལ་ཁང་ཆེན་མོ་ཞེས་པ་ཞིག་ཉེ་ཆར་གསར་དུ་ཨར་པོ་རྒྱག་ཚར་ཙམ་ཞིག་ལ། ཨར་པོའི་ཆོག་མཆན་ཚང་མེད་པ་བརྗོད་ནས། ས་གནས་རྒྱ་མིའི་དབང་འཛིན་པ་ཚོས་གཏོར་བཤིག་གཏོང་རྒྱུ་ཡིན་པ་ཕྱི་ཚེས་3་ཉིན་བརྡ་ཁྱབ་བཏང་འདུག་པ་དང་། བརྡ་ཁྱབ་དེ་དྲ་ལམ་སོགས་བརྒྱུད་དེ་ཁ་ཆེ་ནང་ཁྱབ་ཅིང་། ཁ་ས་དང་དེ་རིང་ཕྱག་འཚལ་ཁང་དེའི་ཕྱིར་ཁ་ཆེ་བརྒྱ་ཕྲག་འདུ་འཛོམས་ཀྱིས་ངོ་རྒོལ་བྱས་པ་མ་ཚད། རྒྱ་མིའི་གཞུང་གི་མིས་ཕྱག་འཚལ་ཁང་དེ་ལ་ལག་པ་འཆང་འཇུག་མཁན་མིན་པ་བརྗོད་མཁན་དང་། ད་དུང་ཨར་པོའི་ཆོག་མཆན་ཚང་མེད་པ་ཡིན་ན་ཕྱག་འཚལ་ཁང་དེ་བརྒྱབ་པར་ལོ་2་འགོར་བའི་རིང་དེར་བཀག་མཁན་མེད་པ་ཁ་ཆེ་ཚོས་གཞུང་ལ་དྲི་བ་བཏང་འདུག་ཁ་ཆེ་ཚོའི་ངོ་རྒོལ་དེའི་རྗེས་སུ་ས་གནས་རྒྱ་མིའི་དབང་འཛིན་པས་ཕྱག་འཚལ་ཁང་གཏོར་རྒྱུ་དེ་ཕྱིར་འགྱངས་ཀྱི་གྲོས་མོལ་བྱེད་ཀྱི་ཡོད་ལུགས་ཤིག་གནས་ཚུལ་འདུག་གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གསར་འགྱུར་རྣམས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། VOATibetans.com་དྲ་རྒྱ་བརྒྱུད་དེ་རྣམ་པ་ཚོས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་རྒྱུ་དང་གཟིགས་རྒྱུ་ཡོད།